བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་བྱང་ཕྱོགས་མངའ་ཁུལ་ལ་དྭགས་ཀྱི་ནང་ལ་ཆོས་འབྲེལ་ཆིབས་བསྒྱུར་བསྐྱངས་ནས་མི་མང་ཁྲི་ཚོ་བརྒལ་བར་གསུང་ཆོས་དང་ལམ་སྟོན་བཀའ་སློབ་སྩལ་གནང་མཛད་པའི་གནས་ཚུལ་འདི་དག་རླུང་འཕྲིན་གྱི་ཐོག་ནས་རྒྱང་སྲིང་ཞུས་ཟིན་ཡོད་ཀྱང་། ང་ཚོའི་བརྙན་འཕྲིན་ལས་རིམ་གསན་མཁན་རྣམ་པ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་སྐལ་བཟང་ཐོབ་རྒྱུའི་ཆེད་དུ་བརྙན་འཕྲིན་གྱི་ཐོག་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། དེ་ཡང་བོད་ཁ་བ་ཅན་གྱི་བསྟན་འགྲོའི་སྐྱབས་གནས་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་རྒྱ་གར་བྱང་ཕྱོགས་མངའ་ཁུལ་ལ་དྭགས་ཀྱི་ནང་ལ་ཆོས་འབྲེལ་མཛད་འཕྲིན་གྱི་སླད་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། དེ་ཡང་བོད་གངས་ཅན་ལྗོངས་དང་ལ་དྭགས་ནི་མི་ལོ་བརྒྱ་ཕྲག་མང་པོའི་རྒྱལ་རབས་ལོ་རྒྱུས་དང་ས་བབ་ཆགས་ཚུལ་གྱི་ཐོག་ནས་ཉེ་འབྲེལ་དམ་ཟབ་ཡོད་པ་དང་། ཆོས་དང་རིག་གཞུང་། མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་དང་སྐད་ཡིག་སོགས་ཧ་ལམ་གཅིག་གྱུར་ལྟ་བུ་ཞིག་ཡིན་པས། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་ཁུལ་འདིའི་ནང་ལ་ཆིབས་བསྒྱུར་ཐེངས་13པ་འདིའི་སྐབས་སུ། ལ་དྭགས་ཡུལ་ལྗོངས་རྒྱ་ཁྱབ་ཀྱི་མི་མང་སེར་སྐྱ་རྒན་རབས་དང་གཞོན་སྐྱེས་ན་གཞོན་ཚང་མ་གྱོན་གོས་གཟབ་མཆོར་སྤྲས་ནས་དད་གུས་མོས་གསུམ་གྱི་སྒོ་ནས་མགོན་པོ་གང་ཉིད་ལ་དགའ་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ད་རེས་ལ་དྭགས་ནང་ཆོས་ཚོགས་པས་ཇི་ལྟར་གསོལ་འདེབས་གནང་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ཀྱི་ཡུལ་མི་དང་དེ་མིན་ཕྱི་ནང་གི་དད་ལྡན་མང་ཚོགས་ལ། རྒྱལ་མཆོག་ལྔ་པ་ཆེན་པོས་མཛད་པའི་འཇམ་དཔལ་ཞལ་ལུང་གི་ཁྲིད་དང་ནང་ཆོས་ངོ་སྤྲོད། དེ་བཞིན་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་གནང་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་ཆོས་འཆད་ཉན་བྱེད་མཁན་ཀུན་གྱིས་ཀུན་སློང་ཡང་དག་པ་ཞིག་འཁྱེར་དགོས་པ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་གསལ། ད་འོ་ན། ཨ་ནི་ཀུན་སློང་རྣམ་པར་དག་པ་ག་འདྲ་ཞིག་དགོས་རེད་ཟེར་ལབ་ན། ལམ་ལོག་པ་ལས་ཁྱད་པར་དུ་འབྱེད་བྱེད་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ། ལམ་དམན་པ་ལས་ཁྱད་པར་དུ་འབྱེད་བྱེད་སེམས་བསྐྱེད་ཅེས་གསུངས་པ་ནང་བཞིན་གྱི། ཨ་ནི། ཆོས་ཉན་བཤད་བྱེད་ཡ་འདི་སངས་རྒྱས་པའི་ཆོས་རེད། དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་སུ་འགྲོ་ཡ་ཞིག་ཡོང་བ་ལ་ཡ་སྐྱབས་འགྲོས་ཟིན་དགོས་པ་རེད། དེ་འདྲ་ཡིན་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་རྐང་པ་གཉིས་པོ་དེ་གིས་སྐྱབས་འགྲོ་བཤད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི། སངས་རྒྱས་པའི་ཆོས་ཀྱི་ནང་ནས་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ཅིག་ཡོང་བ་ལ་ཡང་སེམས་བསྐྱེད་ཟིན་དགོས་ཀྱི་ཡོད་རེད། ད་ཡིན་ནི། ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་དང་མི་འགྲོ་ཟེར་ཡ་དེ། སེམས་བསྐྱེད་ཡོད་མེད་ལ་ཡང་རག་ལས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གིས་སེམས་བསྐྱེད་ཟེར་ཡ་བཤད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཆོས་ཚོགས་མ་ཤོ་ལོ་ཀ་གཅིག་པུ་དེ་ང་ཚོ་སྟོན་པའི་ཁ་ཐུག་ལ་ཡ་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་འགྲོ་གསལ་བཏབ། སྐྱབས་འགྲོ་ཡང་རྗེས་སུ་དྲན་པ་བྱས། ད་ག་ནང་བཞིན་གྱི་ཨ་ནི་སེམས་བསྐྱེད་ཀྱི་ཚིག་དེ་ཐོན་པའི་ཁ་ཐུག་ལ་ཅིག་སེམས་བསྐྱེད་ཕར་གསལ་བཏབ་ནས་ཨ་ནི་ཕར་བསམ་བློ་གཏོང་ཡ་འོ་དེ་འདྲ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ཕྱོགས་ལམ་གསར་དུ་རྟེན་གཞི་བྱས་པའི་དབུས་ནང་པའི་རིག་གནས་མཐོ་སློབ་ཁང་དེ་དཔེ་མཛོད་ཁང་གསར་པ་ཞིག་གི་དབུ་འབྱེད་མཛད་པའི་རྗེས་སུ། དེར་འདུས་པའི་མང་ཚོགས་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་ངོ་སྤྲོད་གནང་ཡོད་པ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཐུགས་འབའ་ཞིག་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཞིག་ཆགས་བསྡད་ཡོད་རེད་མ་གཏོགས། ད་དད་པ་གཅིག་པོ་ཐོག་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཞིག་རྩ་བ་ཉིད་ནས་མ་རེད། ཆོས་ལུགས་གཞན་དག་དང་མཚུངས་པ་ཅིག་གི་དད་པ་རེད། ཅིག་ཆོག་ཤེས་རེད། སྙིང་རྗེ་རེད། བྱམས་པ་རེད། ཆོས་ལུགས་གཞན་དག་དང་མཚུངས་པ་ཅིག་ནང་པའི་གཞུང་ནང་ལོགས་ལ་ཡོད་རེད་དེ། ཡིན་ནའི་དེ་ཐམས་ཅད་ལ་ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ཤེས་རབ་ཀྱི་གྲོགས་དང་མ་བཅས་པའི་དད་པ་རྐྱང་རྐྱང་སྙིང་རྗེ་ཅིག་ད་ག་ཚོད་རེད་ཟེར། ཚད་ཆེན་རུ་འདི་ཅིག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་འཇིག་རྟེན་མིའི་སྤྱི་ཚོགས་ཆགས་ཚུལ་གྱི་ཐོག་ནས། ཐོག་མར་ཐུན་མོང་གི་ཐོག་ནས་མི་ཚེ་སྐྱེལ་བའི་སྐབས་ཤིག་ལ་ཕྲག་དོག་དང་འགྲན་སེམས་སོགས་ཕལ་ཆེར་མེད་པ་ལྟ་བུའི་གནས་སྟངས་ཤིག་ནས། རིམ་པས་སྤྱི་ཚོགས་ཡར་རྒྱས་འགྲོ་རིམ་བཞིན་དུ་ཕན་ཚུན་ཕྲག་དོག་དང་འགྲན་སེམས་ཀྱི་ཀུན་སློང་འདིས་སྤྱི་ཚོགས་ཀྱི་ཐུན་མོང་གི་བདེ་རྩ་དཀྲུག་རྐྱེན་གྱི་གནོད་སྐྱོན་ཞིག་མི་ཡོང་བ་བྱེད་རྒྱུར་འབད་རྩོལ་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་མཐུན་པོ་བྱེད། བཅོམ་ལྡན་འདས་ཀྱི་དྲིན་ལན་གཅིག་པ་ཡིན། ལོ་རབས་གཅིག་པ་ཡིན། ཡར་རྒྱས་འགྲོ་ཡག་ལ་ང་ཚོ་ཐུན་མོང་གི་ཁེ་ཕན་བཞག་པའི་ཐོག་ནས་ཚང་མ་ལ་གདུང་ཤུགས་གཅིག་སྒྲིལ་ཕྱར་བ་གྲུ་འདེགས་བྱེད་ཡག་དེ་གལ་ཆེན་པོ་རེད། འོན་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་བཏང་ལ་དྭགས་ནི་ཨི་རན་དང་ཨི་རག་ཨབ་གྷ་ནི་སི་ཐན་སོགས་ཀྱི་ནང་གནས་སྟངས་དང་མི་འདྲ་བས་ལ་དྭགས་ཀྱི་ཡུལ་མི་རྣམས་ནང་ཁུལ་མཐུན་སྒྲིལ་གྱི་གནས་སྟངས་བཟང་པོ་ཡོད་པ་དེ་ལ་བསྔགས་བརྗོད་གནང་བ་དང་འབྲེལ། ད་དུང་མུ་མཐུད་ནས་མཐུན་སྒྲིལ་དམ་ཟབ་གནས་དགོས་པའི་བཀའ་སློབ་ཕེབས་དོན། ཙང་ད་དེ་ཁྱེད་རང་ཚོ་ཕྱོགས་གཅིག་ནས་སངས་རྒྱས་ཀྱི་རྗེས་འབྲང་གཅིག་གྱུར་རེད། ཚང་མ་ལོ་རྡོག་རོལ་བྱས་མཐུན་པོ་བྱས། དེ་ཙམ་དུ་མ་ཟད་པའི་ཡུལ་མི་གཅིག་པ་རེད་དེ། ཡིན་ནའི་ཀྱང་ཆོས་ལུགས་ཐོག་ནས་མི་འདྲ་བ་ཆགས་ཡོད་དེ། ཡུལ་མི་གཅིག་གྱུར་ཡིན་པ་དེ་རྩ་བ་རེད། ཆོས་ལུགས་མི་འདྲ་བ་ཡིན་པ་དེ་རིམ་པ་གཉིས་པ་དེ་རེད། ཙང་རིམ་པ་དང་པོ་རྩ་བ་དེ་གལ་ཆེ་ཤོས་རེད། ཙང་དེ་ལ་བསམ་བློ་བཏང་ནས་ཆེ་ས་ལ་བསམ་བློ་བཏང་ནས་ག་ལེར་མཐུན་པོ་ཚང་མ་ལོག་ནས་ཡར་ཐག་ཆོད་ཡོད་ས་ཞིག་འདུག་ལ། ད་དུང་ཡིན་ནའི་ཚང་མ་ལ་འཆམ་པོ་བྱེད་རོགས་བྱེད་ཟེར་དེ་ཡིན། ཨ་ནི་མ་འོངས་པ་ལ་ཡང་ཅིག་ཁྱེད་རང་ཚོ་ཡང་ཅིག་བོད་ཆ་ནས་བོད་བཙན་བྱོལ་ཡིན་པ་ནས་ཡང་ཅིག་མཐུན་འགྱུར་བྱེད་དགོས་རེད། བོད་ལ་ག་རེ་ཡོད་ནས་དེ་ང་ཚོ་ངེས་པར་བྱེད་ཀྱི་རེད། ཁྱེད་རང་ཚོ་ག་དུས་ག་དུས་ཡོད་གསལ་པོ་བྱས་བྱེད། ཨ་ནི་མཐའ་དོན་དུ་ཕྱི་ཚེས་17གྱི་ཉིན་མོ་ལ་དྭགས་མངའ་ཁུལ་ཡོངས་རྫོགས་ཀྱི་ཆོས་ལུགས་དང་མི་རིགས་འདྲ་མིན་གཙོས་པའི་ཕྱི་ནང་གི་ཆོས་ཞུ་བ་ཁྲི་ཚོ་བརྒལ་བ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་སྤྱིའི་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ཕྱོགས་བཅུར་ཁྱབ་པའི་སྨོན་འདུན་གྱིས་རབ་ཏུ་བརྒྱན་ཏེ་བརྟན་བཞུགས་གཟབ་རྒྱས་ཤིག་འདེགས་འབུལ་ཞུས་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ལ་དྭགས་ཀྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་དེ་དག་རེ་ཞིག་ལེགས་པར་གྲུབ་ཡོད་པ་རེད།